ལོ་སྔོན་མ་ཏོག་དབྱིབས་རིམས་ནད་ཐོག་མར་ཁྱབ་སའི་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་ནང་དུ། རྒྱ་མིའི་ལོ་གསར་གྱི་སྔ་རོལ་དུ་ཁྲོམ་གཞུང་ཁག་ཕག་ཤ་ལ་སོགས་པའི་རྒྱ་མིའི་ལུགས་སྲོལ་གྱི་མཁོ་དངོས་ཀྱིས་ཁེངས་པ་དང་། རུས་མིང་ལ་ཀྲོའུ་ཡིན་པའི་འཛད་སྤྱོད་པ་གཅིག་གིས། ཟླ་ཉིན་གྱི་ལོ་གསར་སྐབས་སུ་གྲོང་ཁྱེར་ཡོངས་སུ་ནད་ཡམས་ཀྱི་རྐྱེན་པས་སྒོ་བརྒྱབ་སྟེ་ལོ་གསར་གཏང་རྒྱུ་བྱུང་མེད་པས། ད་ལོ་ལོ་གསར་རྒྱས་པོ་ཞིག་གཏང་རྒྱུའི་འཆར་གཞི་ཡོད། ཟླ་བ་མང་པོ་ཞིག་སྒོ་བརྒྱབ་པའི་རྗེས་སུ་ད་ཆ་ཕྱིར་ཐོན་པ་དང་། ལོ་གསར་གྱི་སྐབས་སུ་ནང་མི་ཕན་ཚུན་ཐུག་འཕྲད་ཆོག་གི་ཡོད་པར་དགའ་ཚོར་སྐྱེ་བཞིན་ཡོད་ཅེས་བརྗོད་ཡོད། འཛམ་གླིང་སྤྱི་ལ་གོད་ཆག་ཚབས་ཆེ་བཟོས་པའི་ཏོག་དབྱིབས་རིམས་ནད་དེ། ཐོག་མར་ཝུ་ཧན་གྲོང་ཁྱེར་དེའི་ནང་གི་ཤའི་རིགས་དང་སེམས་ཅན་གསོན་པོ་གང་བྱུང་ཉོ་ཚོང་བྱེད་སའི་ཁྲོམ་ར་ཞིག་གི་ནང་ནས་ཐོན་ཡོད་ན་ཡང་། ད་ཆ་གྲོང་ཁྱེར་དེ་རྒྱུན་ལྡན་ཞིག་ཏུ་སྒོ་ཕྱེ་ཡོད་པ་དང་། རྒྱུན་དུ་རྒྱ་མིའི་ལོ་གསར་གྱི་སྐབས་སུ་རྒྱ་ནག་གི་ནང་དུ་ནང་མི་མཉམ་འཛོམས་ཀྱི་ཆེད་དུ་འགྲིམ་འགྲུལ་བྱེད་མཁན་མི་ས་ཡ་བརྒྱ་ཕྲག་མང་པོ་ཞིག་ཡོད་ན་ཡང་། ད་ལོ་ལོ་གསར་གྱི་གོང་དུ་པེ་ཅིང་གི་མེ་འཁོར་བབས་ཚུགས་སུ་རྒྱུན་ལྡན་ལྟར་མིས་ཁེངས་པའི་རྣམ་པ་ཞིག་མཐོང་རྒྱུ་མེད་པར། ཏོག་དབྱིབས་རིམས་ནད་ཀྱི་ནད་རྟགས་མེད་པའི་དཔང་རྟགས་ཀྱི་ཡིག་ཆ་འཁྱེར་ཏེ་འགྲིམ་འགྲུལ་བྱེད་མཁན་ཁག་ཅིག་ཡོད་པ་རེད། རྒྱ་ནག་གཞུང་ནས་ད་ལོའི་རྒྱ་མིའི་ལོ་གསར་གྱི་སྐབས་སུ་འགྲིམ་འགྲུལ་བྱེད་རྒྱུ་མེད་པའི་བརྡ་ཁྱབ་བཏང་བ་དང་། ས་ཁུལ་ཁག་ཅིག་གི་ནང་དུ་བཙན་དབང་གི་ཐོག་ནས་བཀག་འགོག་ཀྱང་བྱེད་བཞིན་ཡོད་པ་རེད། ཡང་ད་ལོ་བོད་པའི་ལོ་གསར་ཡང་རྒྱ་མིའི་ལོ་གསར་དང་དུས་གཅིག་ཏུ་འཁེལ་གྱི་ཡོད་པས། བོད་ཀྱི་ས་ཁུལ་ཁག་གི་ནང་དུ་ཡང་ལོ་གསར་གྱི་གྲ་སྒྲིག་བྱེད་བཞིན་པ་དང་། རྒྱལ་ས་ལྷ་སའི་ཁྲོམ་གཞུང་ཁག་ཏུ་རྒྱུན་ལྡན་བཞིན་དུ་ལོ་གསར་གྱི་ཉོ་ཆ་བརྒྱབ་མཁན་གྱིས་ཁེངས་པ་དང་། མི་ཚོས་དགུ་ཐུག་དང་སྡེར་ཁ་སོགས་ཀྱི་མཁོ་དངོས་ཁག་འཚང་ཁ་ཤིག་ཤིག་གི་ཐོག་ནས་ཉོ་སྒྲུབ་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་ད་ལོ་ཏོག་དབྱིབས་རིམས་ནད་འགོས་ཁྱབ་སྔོན་འགོག་གི་ཆེད་དུ་ཡིན་ཞེས་བརྗོད་པའི་ཐོག་ནས། ལྷ་སའི་ནང་གི་གཞུང་གི་ཆོས་དོན་ལས་ཁུངས་ནས་ལོ་གསར་གྱི་རིང་དུ་གཙུག་ལག་ཁང་སྒོ་བརྒྱབ་སྟེ་མཆོད་མཇལ་ལ་གཏང་རྒྱུ་མེད་པའི་བརྡ་ཁྱབ་ཞིག་བཏང་ཡོད་པས། ལོ་གསར་གྱི་སྲོལ་རྒྱུན་དུ་ཚེས་1་གྱི་ཉིན་མོ་མཆོད་མཇལ་དུ་འགྲོ་རྒྱུའི་གལ་ཆེའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་སྤེལ་མི་ཐུབ་པ་ཞིག་ཆགས་རྒྱུ་ཡིན་པ་རེད།